ལེ་ཚན་སྔོན་མའི་ནང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུ་གེ་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ། སྟོད་མངའ་རིས་ལ་དབུས་གཙང་སོགས་ཀྱི་ཞང་ཞུང་ཟེར་བ་དེ་ཏུན་ཧོང་ཡིག་རྙིང་དུའང་བྱུང་ཡོད། མངའ་རིས་རང་གི་ཡང་ཡུལ་ཟེར། ཞང་ཞུང་གི་ལྟེ་གནས་ནི་ཀླུང་ཆེན་གཙང་པོའི་བྱང་ངོས་ཀྱི་ཁྱུང་ལུང་དངུལ་མཁར་ལ་ངོས་འཛིན་བྱེད་སྲོལ་ཡོད་པའི་སྐོར་འཆད་ཁྲིད་གནང་ཡོད། འོ་ན་མངའ་རིས་ཀྱི་གུ་གེ་རྒྱལ་རབས་ཐོག་མར་ཇི་ལྟར་ཆགས་པ་དང་མཐའ་མ་ཇི་ལྟར་འཇིག་པ་རེད་ཅེ་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུ་གེ་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ་གུ་གེ་རྒྱལ་རབས་ཀྱི་ཆག་འཇིག་གི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངས་བོད་ཀྱི་ས་གནས་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས་མངའ་རིས་ཀྱི་རིག་གནས་གུ་གེ་རྒྱལ་རབས་ཉམས་ཉེས་སོང་བའི་སྐོར་ཞུ་གི་ཡིན། ད་གུ་གེ་རྒྱལ་པོ་དེ་ག་རེ་རེད་ཟེར་ན། ད་དེ་ག་སྟོད་མངའ་རིས་ལ་ཆ་བཞག་པ་ཡིན་ན། ད་རྒྱལ་རབས་དེ་ཤུགས་ཆེན་པོ་ཞེ་དྲག་བྱུང་ཡོད་རེད་ལ། རྒྱལ་རབས་དེ་ལོ་རྒྱུས་ཡུན་རིང་པོ་རེད། ཨ་ནི་གོང་ལ་ཞུས་ཟིན་པ་ཡིན། ག་རེ་ཟེར་ན་ལོ་700་ལྷག་ཙམ་ཞིག་བྱུང་ཡོད་རེད་པ། ཡིན་ནའི་ད་གུ་གེ་ཟེར་ཡ་དེ་ག་རེ་ཟེར་ན། མངའ་རིས་སྐད་ལ་ག་རེ་གུ་གེ་གུ་གེ་ཟེར་ཡ་དེ་ག་རེ་ཟེར་ན། སྤྱིར་བཏང་བྱས་ན་ཨ་ནི་ཅིག་རྨོངས་པ་སེལ་བའི་དོན་དག་ཅིག་རེད། རྨོངས་པ་སེལ་བ་དང་ཨ་ནི་ཡི་གེ་ལྟ་བུ། ད་ཡི་གེ་ཟེར་ཡ་དེ་རྨོངས་པ་སེལ་ཡ་རེད་པ། ཨ་ནི་ཡི་གེ་ཅིག་ཡི་གེ་ནང་བཞིན་ཅིག་རྨོངས་པ་སེལ་བ་དེ་འདྲ་ཅིག་ལ་གུ་གེ་ཟེར་དགོས་ཀྱི་རེད། ཡིན་ནའི་གུ་གེ་ཟེར་ཡ་དེ་ག་རེ་རེད་ཟེར་ན། ད་མངའ་རིས་ནས་བྱས་པ་ཡིན་ན་གུ་གེ་ཟེར་ཡ་དེ་ག་པར་གོ་གི་ཡོད་རེད་ཟེར་ན། རྩ་མདའ། ད་ལྟ་རྩ་མདའ་རྫོང་རེད་པ། རྩ་བྲང་རྫོང་དང་མདའ་བ་རྫོང་ཟླ་སྒྲིལ་བཏང་བྱས་རྩ་མདའ་རྫོང་ཟེར་ལབ་རེད་པ། དངོས་གནས་བྱས་ན་རྩ་བྲང་གི་ཁོངས་གཏོགས་རེད། རྩ་བྲང་གི་ཁོངས་གཏོགས་ག་པར་རེད་ཟེར་ན། ཨ་ནི་གླང་ཆེན་གཙང་པོའི་བཞུར་རྒྱུན་བྱང་ཕྱོགས་ཀྱི་ད་ལྟ་ཅིག་འདིའི་རྒྱུད་དེ་ལ་ཟེར་གྱི་ཡོད་རེད། ཤང་ཙེ་རྒྱུད་དེ་ལ་རེད་པ། ཤང་ཙེ་བྱས། ཞ་ཡེ་བྱས། བྱང་པ་བྱས། འདི་རྒྱུད་ལ་གུ་གེ་ཟེར་གྱི་ཡོད་རེད། ད་མངའ་རིས་ཀྱི་ད་ཅིག་ལུང་པ་གཞན་དག་གི་མི། མཐོ་གླིང་འདི་རྒྱུད་ཀྱི་མི། ཅིག་གུ་གེ་མི་ཞིག་སླེབས་ཤག་ཟེར་ན་ག་ནས་སླེབས་རེད་ཟེར་ན། ཨ་ནི་འདི་རྒྱུད་ནས། ཨ་ནི་ཡུལ་ཚོ་གསུམ་པོ་འདི་ནས་ཡོང་རྒྱུ་དེ་ཚོ་གང་ག་ལ་གུ་གེ་མི་ཟེར་གྱི་ཡོད་རེད། ཨ་ནི་ད་ག་རེ་ཟེར་ན་གུ་གེ་ལྷོ་སྨད་ནས་ཡོང་ཤག་ཟེར་ཡ་དང་ཅིག་ཡང་མིན་ན་ཟ་རང་གི་མི་རེད་ཟེར་ཡ་དང་། ཡང་མིན་ན་རོང་ཆུང་བསྟི་ཡག་གི་མི་རེད་ཟེར་ཡ། ཁོ་ག་རེ་ཟེར་ན་གུ་གེ་རང་གི་ནང་ལོགས་སླེབས་ནས་ཡང་དབྱེ་བ་ཕྱེ་ཡ་ཡོད་རེད། གུ་གེ་ཟེར་ཡ་དེ་འདི་རེད། ད་ག་རེ་ཟེར་ན་དཔེར་ན་ཆ་བཞག་པ་ན་ད་ངའི་མིང་ལ་གུ་གེ་ཚེ་རིང་རྒྱལ་པོ་ཟེར་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ངའི་ཡང་མེས་དེ་ག་རེ་ཟེར་ན་ག་ནས་བྱུང་བ་རེད་ཟེར་ན། ཞ་ཡེ་ནས་ཡོང་བ་རེད། ཞ་ཡེ་མངའ་རིས་སྐད་ནང་ལོགས་ལ་ཞ་ཡོད་མ་རེད་པ། ཡ་རེད། གང་ག་ལོག་ཡ་རྐྱང་རྐྱང་རེད། ད་ཞང་ཞུང་ལ་ཡང་ཡུང་ཟེར་བ་ནང་བཞིན་ཞ་ཡིན་ཙང་ཡ་ཡེ། ཨ་ནི་གུ་གེ་ཡ་ཡེ་ནས་བྱུང་བྱས་ད་ལྟ་ང་ཚོ་མངའ་རིས་གླང་ཆུ་ཟེར་ས་དེ་ལ་སླེབས། དེ་ནས་ག་རེ་ཟེར་ན་ངའི་སྤོ་བོ་དེ་ག་རེ་ཟེར་ན་གུ་གེ་དགྲ་འདུལ་རེད་པ། ཨ་ནི་ངའི་བྱས་ནས་ཕ་དེའི་མིང་ལ་བྱམས་པ་ཟེར་ཡོད་རེད། ཨ་ནི་ངའི་ག་རེ་ཟེར་ན་རྒྱུད་པ་དེ་གང་ག་ལོག་གུ་གེ་གི་ཅིག་གུ་གེ་ནས་བྱུང་ཆོག་ཡིན་ཙང་། ཨ་ནི་གུ་གེ་ཚེ་རིང་རྒྱལ་པོ་ཟེར་ད་མིང་བཏགས་ཡག་གི་རྒྱུ་མཚན་འདི་འདི་འདྲས་བྱས་ནས་བྱུང་བ་རེད། ད་བྱས་ཙང་ག་རེ་ཟེར་ན་གུ་གེ་འདི་དངོས་འབྲེལ་བྱས་ན། གུ་གེ་རང་ལ་སླེབས་ཡིན་ན་ཁོ་ཆེན་པོ་ཟེར་མ་རེད། མང་ཆེ་འདི་ག་རེ་ཟེར་ན་ད་ཤང་ཙེ་བྱས། ཨ་ནི་ཞ་ཡེ་བྱས། ཨ་ནི་བྱང་པ་བྱས། འདི་རྒྱུད་ལ་གུ་གེ་ཟེར་ཡོད་རེད། དེ་ནས་ད་གཞུག་གུ་ལ་ག་རེ་ཟེར་ན་རྒྱལ་རབས་འདི་ད་ཤུགས་ཆེན་པོ་ཅིག་ཡིན་ཙང་། ཨ་ནི་དབུས་གཙང་དང་གང་ག་ལོག་ག་ནས་ཕྱི་མི་གང་གས་ག་རེ་ཟེར་ན་ད་གླང་ཆེན་གཙང་པོའི་བཞུར་རྒྱུན་ནས་ཡིན་པ་ཆ་ཚང་། ད་ལྷོ་སྟོད་ལྷོ་སྨད་བྱང་སྟོད་བྱང་སྨད་ག་ནས་ཡིན་ནས་གང་ག་ལོག་ལ་གུ་གེ་གུ་གེ་ཟེར་ལབ། ཨ་ནི་རྩ་བྲང་ད་ནི་མཁར་ལ་བཞུགས་པའི་ཨ་ནི་ཇོ་དྭགས་པོ་ལས་ཨ་ནི་ག་རེ་ཟེར་ན་གུ་གེ་རྒྱལ་པོ་ཟེར་ལབ་ཙང་། ཨ་ནི་རྒྱལ་རབས་དེ་གུ་གེ་རྒྱལ་པོ་ཟེར། ད་ག་རེ་ཟེར་ཇོ་དྭགས་པོས་དབང་བསྒྱུར་བྱས་པའི་ས་ཆ་ཁོངས་གང་ག་ལོག་ལ་ཨ་ནི་གུ་གེ་རྒྱལ་པོ་དང་གུ་གེ་རྒྱལ་པོའི་མངའ་ཁོངས། ཨ་ནི་གུ་གེ་རྒྱལ་པོས་བསྐྱངས་མྱོང་བའི་ས་ཆ་དེ་འདྲས་ཟེར་ལབ་པ་རེད་པ། གུ་གེ་རྒྱལ་པོ་ཐོག་མ་དེ་ག་རེ་རེད་ཟེར་ན། ད་ང་ཚོ་ག་རེ་ཟེར་ན་ལྷ་བླ་མ་ཡེ་ཤེས་འོད་རེད་པ། ཁོང་སོ་ངེ་རེད་པ། ད་ལྟ་མངའ་བདག་ག་རེ་ཟེར་ན་ལྷ་སྡེ་ཡི་བུ་ཁོ་རེ་དང་སོ་ངེ་གཉིས་ཡོད་པའི་སོ་ངེ་དེ་ཡིན་བསྡད་ཀྱི་ཡོད་རེད། དེ་ནས་སོ་ངེ་ནི་ག་རེ་ཟེར་ན་རབ་ཏུ་བྱུང་ཙང་། ཨ་ནི་ག་རེ་སྐབས་དེ་དུས་ག་རེ་ཟེར་ན་རྒྱལ་རབས་དེ་མུ་མཐུད་ནས་བསྐྱངས་མཁན་དེ་ཁོ་རེ་གི་བུ་ཚ་ཞིག་བསྐྱངས་ཡོད་རེད། ཨ་ནི་གཞུག་གུ་ལ་ཁ་སང་ཞུས་ནང་བཞིན་རེད། ད་བྱང་ཆུབ་འོད་ཕེབས། བྱང་ཆུབ་འོད་དང་ཨ་ནི་ཞི་བ་འོད། ཨ་ནི་ད་ལྟ་སྤུ་རང་དཀར་གདུང་ནས་ཨ་ནི་གུ་གེ་ད་ལྟ་མཐོ་གླིང་ཡོད་ས་དེ་ལ་མཁར་གསུམ་ཡོད་རེད། ཨ་ནི་མཁར་སྟོད། མཁར་སྨད། མཁར་བར་མ། ར་བོ་མཁར་ཟེར་མཁར་དེ་གྱད་ལ་སླེབས་ཀྱི། ཁོང་ཚོ་བསྡད་ས་དེ་དེ་དུས་དེ་དེ་སྒང་ལ་མཁར་དེ་གྱད་ལ་བསྡད་ཀྱི་རེད་མ་འདི་ག་རེ་ཟེར་ན་ད་ལྟ་ཇོ་དྭགས་པོའི་མཁར་ཁོག་ཡོད་ས་དེ་ལ་བཞུགས་ཀྱི་མི་འདུག་བ། ག་རེ་ཟེར་ན་འོད་ལྡེ་གི་བུ་བཙན་སྲོང་ནི་སྤུ་རང་ལ་བཞུགས་པ་རེད། གྲགས་བཙན་ནི་ཡ་རྩེ་ལ་ཕྱིན་པ་རེད། རྩེ་ལྡེ་དེ་གུ་གེ་ལ་སླེབས་རྗེས་ཨ་ནི་ཇོ་དྭགས་པོའི་མཁར་ཁོག་ལ་བཞུགས་ནས་བྱས་བྱས་ཨ་ནི་གུ་གེ་རྒྱལ་པོ་དེ་ད་དངོས་སུ་དེ་ནས་དར་བྱས་ཨ་ནི་བྱུང་། དེ་ནས་ཨ་ནི་ག་རེ་ཟེར་ན་རྒྱལ་ཐོག་ད་29་ལྷག་ཙམ་ཅིག་ཕྱིན་ཡོད་རེད་བ། རྒྱལ་ཐོག་29་ནང་ལོགས་ནས་ཨ་ནི་རྒྱལ་པོ་གྲགས་ཅན་གྱི་རྒྱལ་པོ་མང་པོ་བྱུང་ཡོད་རེད། རྒྱལ་པོ་ཁག་ཅིག་གི་རྒྱལ་སྲས་དེ་ཚོ་ལ་ཡང་ཁག་ཅིག་རོང་ཆུང་ལ་ཕྱིན་བྱས་རོང་ཆུང་རྒྱལ་པོ་ཟེར་ཡ། ཁག་ཅིག་ཁུ་ནུ་ལ་ཕྱིན་ནས་ཁུ་ནུ་རྒྱལ་པོ་ཟེར་ཡ། འོ་འདི་འདྲས་གང་ག་ལོག་ད་གང་ལྟར་གུ་གེ་རྒྱལ་པོ་དང་རྒྱལ་ལ་རྒྱལ་རྒྱུད་ཀྱི་གུ་གེ་རྒྱལ་པོའི་རྒྱུད་དང་འབྲེལ་བ་ཡོད་པ་དང་གུ་གེ་རྒྱལ་པོས་དབང་བསྒྱུར་བྱས་པའི་ས་ཆ་དེ་གྱད་ཆ་ཚང་རེད་ཤག་ཨ་ནི་གུ་གེ་རྒྱལ་པོའི་ནང་ལོགས་ནས་ཨ་ནི་གྲགས་པ་ལྡེ་རེད་བ། ལྷ་ཆེན་གྲགས་པ་ལྡེ་དང་ཨ་ནི་རྣམ་རྒྱལ་ལྡེ་དེ་གཉིས་དེ་སྐད་གྲགས་ཆེན་པོ་ཞེ་དྲག་བྱུང་ཡོད་རེད། རྣམ་རྒྱལ་ལྡེ་དེ་བཞུགས་ས་དེ་མང་ཆེ་དེ་ད་ལྟ་ཕི་ཡང་ཡོད་ས་ལ་རྣམ་རྒྱལ་རྩེ་མཁར་ཟེར་ཡོད་རེད། ད་དེ་མཁར་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། རྣམ་རྒྱལ་རྩེ་མཁར་དེ་ཟེར་ཡ་ལ་རྟ་ཞག་ར་1000་ཅིག་ ག་རེ་ཟེར་ན་རྟ་ཞ་ར་100་མི་ཞ་ར་100་ཡོད་ཟེར་ཡོད་རེད། དེ་ག་ཙམ་གྱི་མི་ཚང་མང་པོ་ཡོད་རེད་བ། གུ་གེ་ག་རེ་ཟེར་ན་རྣམ་རྒྱལ་རྩེ་ལ་མཁར་དེ་ཕྱི་སྟོང་ནང་སྟོང་། མཁར་གྱི་ཕྱི་ལ་མི་ཚང་1000་མཁར་གྱི་ནང་ལ་མི་ཚང་1000་དེ་ག་ཙམ་ཡོད། ད་ལྟ་མཐོང་ཡ་ཡོད་རེད་ལ། འདི་བརྒྱུད་ལས་ཡང་ག་རེ་ཟེར་ན་ད་ལྟ་ག་རེ་ཟེར་ན་ད་གིན་གོང་ལ་ཞུས་པ་ནང་བཞིན། གུ་གེ་སྔོན་མེད་ཅན་གྱི་ད་ཅིག་ལུག་བརྒྱབ་པའི་ཤུལ་དེ་འདྲ་མང་པོ་ཡོད་རེད་ལ། ད་ལྟའི་ཅིག་ཟངས་དང་ལྕགས་དང་དེ་འདྲ་ལྕགས་རུ་དེ་འདྲ་ཡོད་རེད། ཟངས་རུ་དེ་འདྲ་ཡོད་རེད། ཨ་ནི་ཅིག་བཞུར་བསྡད་པའི་རེད་བ། དེ་འདྲས་ཀྱི་ཅིག་པིང་དང་སོགས་འདྲ་དེ་འདྲས་ཀྱི་བཞུར་བསྡད་པའི་རྡོ་དང་ཕར་ཚུར་འབྱར་བསྡད་ཀྱོག་དང་དེ་འདྲས་ཀྱི་ཤུལ་དེ་ག་ས་ག་ལ་ཡོད་རེད། ད་ལྟ་གུ་གེ་རྣམ་རྒྱལ་རྩེ་མཁར་ཡོད་ས་དེ་རྣམ་རྒྱལ་དེའི་སྐབས་ལ་ཤུགས་ཆེན་པོ་བྱུང་བྱས། གྲགས་པ་དེའི་སྐབས་ལ་ཤུགས་ཆེན་པོ་བྱུང་བྱས། ཨ་ནི་སྤུ་རངས་རྒྱལ་པོ་དང་ཡ་རྩེ་རྒྱལ་པོ་གང་ག་ལ་དབང་བ་ལ་བསྡུས་ཡོད་རེད་བ། ད་དེ་ནས་བྱས་བྱས་ཨ་ནི་ག་རེ་ཟེར་ན་གུ་གེ་དེ། གྲ་རྒྱས་པོ་ཆགས། དར་སོ་ཞེ་དར་པོ་ཞེ་པོ་བྱས། ཨ་ནི་ག་རེ་ཟེར་ན་ད་སྒྱུ་རྩལ་དང་དེ་ཚོ་གང་ལ་གང་ད་དེ་དཔེ་དེ་ཧ་ཅང་གི་ཅིག་དོ་སྣང་ཆེན་པོ་བྱེད་ཡ་དེ་སྐབས་དེ་དུས་རྒྱལ་ཐོག་དེ་ཉིད་སྐབས་ལ་རེད་ཤག་གུ་གེ་ནི་ཞང་ཞུང་གི་སྐད་དེ་མུན་པ་སེལ་བྱེད་ཀྱི་ཡི་གེ་ལྟ་བུ་ལ་གོ། དེ་ནི་ཀླུང་ཆེན་གཙང་པོའི་གཞུང་རྒྱུད་ཀྱི་ཤང་ཙེ་དང་ཞ་ཡེ་ཤོང་པ་སོགས་ལ་ཟེར། གུ་གེ་གནའ་ཤུལ་དུ་རྒྱལ་པོའི་ཕོ་བྲང་དང་ལྷ་ཁང་། མི་སེར་གྱི་སྡོད་ཁང་སོགས་ཡོད། གུ་གེ་རྒྱལ་པོ་ལ་ཇོ་བདག་པོ་ཡང་ཟེར། གུ་གེ་རྒྱལ་ཐོག་29་ལས་དང་པོ་ནི་ལྷ་བླ་མ་ཡེ་ཤེས་འོད་དང་། དེ་ལས་སྐད་གྲགས་ཆེ་ཤོས་ནི་གྲགས་པ་ལྡེ་དང་རྣམ་རྒྱལ་ལྡེ་ཡིན། དུས་རབས་17་པའི་མཇུག་ཏུ་རྩ་མདའ་རྫོང་གི་ཁྱབ་ཁོངས་ལ་གུ་གེ་གཡའ་ཡི་སྐོར་ཟེར་བའི་སྐོར་གསུངས་ཡོད། འོ་ན་གུ་གེ་རྒྱལ་རབས་ཉམས་རྒུད་དུ་སོང་བའི་གནས་ཚུལ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཨ་ནི་འདི་བྱས་བྱས་ད་མཐའ་མ་དེ་ག་རེ་ཟེར་ན་གུ་གེ་རྒྱལ་པོ་དེ་ད་ཉམས་ཉེས་སུ་ཕྱིན་པ་རེད་བ། ད་ཉམས་ཉེས་སུ་ཕྱིན་པའི་རྒྱུ་མཚན་དེ་ག་རེ་ཐུག་གི་རེད་ཟེར་ན། ཨ་ནི་གཙོ་ཆེ་དེ་ག་རེ་ཟེར་ན་ལ་དྭགས་དང་འབྲེལ་བ་ཡོད་རེད། ག་རེ་ཟེར་ན་ལ་དྭགས་འདི་དང་། ཨ་ནི་དམག་རྒྱབ་བྱས་ལ་དྭགས་དང་སིང་པ། སིང་པ་ཟེར་ཡ་འདི་དངོས་འབྲེལ་བྱས་ན་ད་འདི་རེད། ག་རེ་ཟེར་ན་ཆོས་ཕྱི་པ་ཡིན་པའི་ཨ་ནི་མི་རིགས་ཅིག་རེད། སིང་པ། ལ་དྭགས་དང་ཨ་ནི་སིང་པ་རེད་བ། ཨ་ནི་ད་ང་ཚོ་ཁ་རྒྱུན་ལས་ཟེར་ཡོད་རེད། སིང་དང་ལ་དྭགས་འདྲེས་སོང་། ཨ་ནི་ག་རེ་ཟེར་ན་གུ་གེ་དམྱལ་བར་སྐྱེས་སོང་། སིང་པ་དང་ལ་དྭགས་ཨ་ནི་འདྲེས་བྱས་མཉམ་པོ་ཁོ་གཉིས་ནས་མཉམ་པོ་འདུ་འདི་བྱས་བྱས་ཨ་ནི་གུ་གེ་དེ་རྦད་དེ་མེད་པ་བཟོས་པ་རེད་བ། ཨ་ནི་གཅིག་ནི་འདི་རེད། གཉིས་ནི་ག་རེ་ཟེར་ན་ད་གུ་གེ་དེ་ཉམས་ཉེས་འགྲོ་ཡ་གཙོ་ཆེ་དེ་ག་རེ་ཟེར་ན་ཆོས་ལུགས་གྲུབ་མཐའ་དང་འབྲེལ་བ་ཤུགས་ཆེན་པོ་འདུག་སྐབས་དེ་དུས་ག་རེ་ཟེར་ན་ད་གུ་གེ་ལ་ག་རེ་ཟེར་ན་ཆོས་ལུགས་གྲུབ་མཐའ་དེ་མང་ཆེ་དེ་དགེ་ལུགས་པ་དེ་ཤུགས་ཆེན་པོ་ཞེ་དྲག་རེད། སྐབས་དེ་དུས་ད་ལྷ་ཆེན་གྲགས་པ་ལྡེ་རེད་བ། ལྷ་ཆེན་གྲགས་པ་གུ་གེ་རྒྱལ་པོ་མཐའ་མ་དེ་ལ་ག་ས་ཁྲི་བཀྲ་ཤིས་གྲགས་པ་ལྡེ་ཟེར་ཡོད་རེད་བ། དགེ་ལུགས་པ་ཤུགས་ཆེན་པོ་ཞེ་དྲག་དར་བསྡད་ཡོད་རེད། མཐོ་གླིང་མཁན་པོ་མཐོ་གླིང་དགོན་པ་རེད་བ། མཐོ་གླིང་དགོན་པའི་མཁན་པོ་དེ་ད་ག་རེ་ཟེར་ན་དགེ་ལུགས་པའི་གྲགས་ཅན་བླ་མ་འདི་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་དེའི་མཐོ་གླིང་དགོན་པ་ལ་དགོན་ལག་མང་པོ་ཡོད་པ། དགོན་ལག་དེ་གྱད་ལས་ཨ་ནི་སྐུ་ཞབས་ཡང་མང་པོ་ཡོད་པ། དེ་འདྲས་ཅིག་དགེ་ལུགས་པ་དེ་ཤུགས་ཆེན་པོ་དར། ཨ་ནི་ལྷག་པར་དུ་1618་ལ་ཨ་ནི་པཎ་ཆེན་སྐུ་ཕྲེང་བཞི་པ་རེད་བ། ཨ་ནི་པཎ་ཆེན་སྐུ་ཕྲེང་བཞི་པ་ཆོས་ཀྱི་རྒྱལ་མཚན་ཨ་ནི་སྟོད་མངའ་རིས་ལ་ཡར་ཕེབས་ཅིག་ལོ་3་ཙམ་བཞུགས་ནས། ཨ་ནི་དེ་བས་ཀྱང་དགེ་ལུགས་པའི་དར་ཤུགས་དེ་ཤུགས་ཆེ་རུ་ཞེ་པོ་ཅིག་ཕྱིན་བསྡད་ཀྱི་ཡོད་རེད། ད་ཡིན་ནའི་སྐབས་དེ་དུས་ག་རེ་ཟེར་ན་ཨ་ནི་དབུས་གཙང་ངོས་ཕྱོགས་ལ་བཀའ་བརྒྱུད་དང་དགེ་ལུགས་བར་གྱི་རྙོག་དྲ་དེ་དཀའ་རྙོག་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བྱས། ཐ་ན་ག་རེ་ཟེར་ན་དགེ་ལུགས་པས་ཨ་ནི་སོག་པོ་གདན་འདྲེན་ཞུས་པ་རེད་བ། སོག་པོ་གུ་ཤྲི་བསྟན་འཛིན་ཆོས་རྒྱལ་རེད་བ། ཀུ་ཤྲི་ཧན་ཟེར་ཡ་དེ་གུ་ཤྲི་བསྟན་འཛིན་ཆོས་རྒྱལ་དང་དེའི་ཕྱོགས་གཏོགས་དང་དེའི་ཤུགས་དེ་གྱད་གདན་འདྲེན་ཞུས་བྱས། ཨ་ནི་གང་འདི་ཅིག་གཙང་པ་སྡེ་སྲིད་གཏོར་བྱས། ཨ་ནི་དགེ་ལུགས་པས་ད་སྡེ་པ་གཞུང་བཙུགས་པ་རེད་བ། སྡེ་པ་གཞུང་དགའ་ལྡན་ཕོ་བྲང་བཙུགས། དགའ་ལྡན་ཕོ་བྲང་གི་གཞུང་བཙུགས་ཡ་དེ་འདི་འདྲ་ཞིག་རེད་བ། ད་འདི་ཅིག་མཐོང་ཡོང་དུས་ཨ་ནི་ལ་དྭགས་དེ་ག་རེ་ཟེར་ན་འབྲུག་པ་བཀའ་བརྒྱུད་རེད་བ། འབྲུག་པ་བཀའ་བརྒྱུད་ཤུགས་ཆེན་པོ་ཞེ་པོ་ཡོད་རེད། ཨ་ནི་ཅིག་ཧང་རེ་སང་བྱས་ད་གལ་སྲིད་དུ་བ་ཅིག་དམག་འདྲ་ཞིག་རྒྱབ་ཅིག་མ་བྱས་པས་ན་ཨ་ནི་ཅིག་གལ་སྲིད་ད་སྡེ་པ་གཞུང་གི་འདི་ནང་བཞིན་ཅིག་དམག་མི་དང་ཅིག་དེ་ཚོ་གི་མངའ་རིས་སླེབས་ཡིན་ན་ཨ་ནི་ཆ་ཚང་དགེ་ལུགས་པ་ལ་བསྒྱུར་བ་ཡིན་ན་ཨ་ནི་ཉེན་ཁ་ཞེ་དྲག་ཡོང་ས་རེད་བསམ་བྱས། ཨ་ནི་ག་རེ་ཟེར་ན་ཁོ་ཚོས་དམག་བཏང་འབྲུག་པ་ལ། ད་སྐབས་དེ་དུས་ག་རེ་ཟེར་ན་འབྲུག་པའི་ག་རེ་བླ་མ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། སྟག་ཚང་བླ་མ་རེད་བ། ལ་དྭགས་སླེབས་བསྡད་ཡོད་རེད། ལ་དྭགས་རྒྱལ་པོའི་དབུ་བླ་བྱས་བྱས་བསྡད་ཀྱི་ཡོད་རེད། ཨ་ནི་འབྲུག་པ་བཀའ་བརྒྱུད་དེ་ལ་ཁོང་གིས་ད་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་རྒྱག་གི་ཡོད་རེད། ཨ་ནི་དབུས་གཙང་ངོས་ཕྱོགས་ལ་གནས་ཚུལ་ག་རེ་ལྷག་གི་ཡོད་མེད་ཁོང་ཚོས་ཤེས་བསྡད་ཀྱི་ཡོད་རེད་བ། ཨ་ནི་སྐབས་དེ་དུས་གུ་གེ་ལ་དྭགས་རྒྱལ་པོ་མིང་ལ་ག་རེ་ཟེར་ན་སེང་གེ་རྣམ་རྒྱལ་ཟེར་ཡོད་རེད། ཨ་ནི་སེང་གེ་རྣམ་རྒྱལ་སྟག་སེང་གཉིས་འདྲེས་ཀྱི་རེད་བ། སྟག་སེང་གཉིས་འདྲེས་ཀྱི་ཁ་རྒྱུན་ལས་སྟག་སེང་གཉིས་འདྲེས་ཀྱི་གུ་གེ་བཅོམ་ཟེར་ཡོད་རེད། སྟག་སེང་ཟེར་ན་སྟག་དེ་ག་རེ་ཟེར་ན་སྟག་ཚང་བླ་མ་ལ་ཟེར་ཡོད་རེད། སྟག་ནང་བཞིན་རེད་བ། ཨ་ནི་སྟག་ནང་བཞིན་གྱི་ཅིག་ཤུགས་ཆེན་པོ་དང་ཅིག་ངར་སྒྲ་ཆེན་པོ་དང་ཅིག་ཞེ་པོ་ཅིག་ཡོད་ཟེར་ཡོད་རེད་བ། ཨ་ནི་ག་རེ་ཟེར་ན་སེང་དེ་ག་སུ་ལ་ཟེར་ཡོད་རེད་ཟེར་ན་སེང་གེ་རྣམ་རྒྱལ་ལ་ཟེར་ཡོད་རེད་བ། ག་རེ་ཟེར་ན་ལ་དྭགས་རྒྱལ་པོ་སེང་གེ་རྣམ་རྒྱལ། སྟག་སེང་གཉིས་འདྲེས་རྗེས་ཨ་ནི་གུ་གེ་དེ་བཅོམ་པ་རེད་བ། ད་ཁོ་གཉིས་འདི་བྱས་རྗེས་ཨ་ནི་དམག་བཏང་རྗེས་སིང་པ་དང་བྱས་རྗེས་དམག་མཉམ་པོ་ལ་བཏང་། དམག་བཏང་རྗེས་ཨ་ནི་གུ་གེ་དེ་ག་རེ་བྱས་པ་རེད་ཟེར་ན་ཨ་ནི་གུ་གེ་རྒྱལ་པོ་སྐབས་དེ་དུས་གུ་གེ་རྒྱལ་པོ་ཇོ་བདག་པོའི་མཁར་སྒོ་འོག་བར་དུ་དམག་མི་སླེབས་རྗེས་དམག་མིས་ཨ་ནི་མི་མང་པོ་བསད་ཡོད་རེད་ལ། ཁྲག་སྦྱོར་བྱས་ཡོད་རེད་ལ། ཨ་ནི་གོད་ཆག་ཆེན་པོ་ཅིག་བཟོས། ད་ཁོ་ཚོས་ག་རེ་ཟེར་ན་ཡིན་ནའི་རྒྱལ་པོ་ཟིན་ཐུབ་ཡ་ཡོད་མ་རེད། རྒྱལ་པོ་འདི་ད་ག་རེ་ཟེར་ན་གུ་གེ་ཇོ་བདག་པོའི་མཁར་སྒོ་འདི་གི་རྩེ་དེ་ལ་ རྒྱལ་པོ་རྒྱལ་ཁང་ཡོད་རེད་བ། དེ་རྒྱལ་པོ་རྒྱལ་ཁང་ཡོད་རེད། རྒྱལ་པོ་དེ་སྒང་དེ་ལ་ག་རེ་ཡོད་རེད་ཟེར་ན། རྒྱལ་པོའི་ཤོན་འཁྲབ་ས་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་ཤོན་ར་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཅིག་གུ་གེ་རྟ་དེ་ཚོ་རྟ་བཏགས་ས་རྟ་ར་ཡི་སྒང་དེ་བ་ལ་ཡོད་རེད། ཨ་ནི་གུ་གེ་གི་ཡབ་དང་ཡུམ་བཞུགས་ས་དང་གུ་གེ་གི་ཅིག་སྤུན་མཆེད་དེ་གྱད་ཕ་མ་སྤུན་མཆེད་དང་གཞན་དག་ག་བ་བཞུགས་ས་ཁོ་ལོགས་ཀ་ལོགས་ཀ་ཡོད་རེད། རྒྱལ་པོ་དང་ཅིག་ཨ་ནི་འདི་ཡོད་རེད་བ། ག་རེ་ཟེར་ན་ལྕམ་སྐུ་ཞབས་དང་དེ་ཚོ་ག་བ་ག་བཞུགས་ས་དང་ཆ་ཚང་ཡོད་རེད། ཁོ་ཚོ་སྒང་དེ་ལ་བསྡད་བྱས། ཁོ་ཚོ་ག་རེ་ཟེར་ན་སྒང་དེ་སྒང་ནས་མར་ཅིག་གི་གུ་གེ་ཅིག་མཁར་དེ་གི་རྩེ་དེ་ནས་ཨ་ནི་ནུབ་ངོས་ཕྱོགས་ལ་མར་བབས་བྱས། ས་འོག་ནས་བབས་བྱས་ས་འོག་གི་ས་ལམ་ཡོད་རེད། བབས་བྱས་ཆུ་ལེན་ས་ཡོད་རེད། ཤར་ངོས་ཕྱོགས་ལ་མར་བབས་བྱས་ཡང་ཆུ་ལེན་ས་ཡོད་རེད། དེ་འདྲས་བྱས་བྱས་ཨ་ནི་ཁོ་ག་རེ་ཟེར་ན་ད་ཆུ་ཁོ་ཚོས་བསམ་པ་ད་ཁོ་ཚོ་ཆུ་དེ་གྱད་བཀག་ཆུ་མེད་ཙང་གུ་གེ་རྒྱལ་པོ་དེ་ཚོ་ད་ཁོ་ཚོ་ད་མཐའ་མ་འུ་ཐུག་ནས་མར་བབས་ཡོང་གི་རེད་བསམ་བྱས་ཟླ་བ་གཅིག་ཙམ་ཕྱིན་པ་ཀླད་ལ་དཀར་ཅིག་བཀག་བསྡད་འདུག་ཡིན་ནའི་གུ་གེ་རྒྱལ་པོ་སྣང་དག་ཡོད་མ་རེད། ཁོ་ག་རེ་ཟེར་ན་སྒང་དེ་ཆུ་འོག་དེ་ནས་ས་འོག་ནས་ཆུ་ལེན། ཐ་ན་རྟ་ནང་ལ་ནས་ཆུ་བསྐྱལ་བྱས་རྟ་ཡིས་ཐར་གྱི་ཡོད་ཟེར་གྱི་རོ། རྟ་ཡི་སྒང་ལ་ཆུ་བསྐྱལ། འདི་ནས་ཡར་ཆུ་སྒང་ལ་རྟ་ཡིས་དབོར་འདྲེན་བྱེད་ཀྱི་ཡོད། དེ་ཚོ་རྟ་ལམ་ཆ་ཚང་སྒང་ལ་ས་འོག་ནས་ཡོད། དེ་འདྲས་ལབ་ཀྱི་ཡོད་རེད་ལ་ད་ལྟའི་མཐོང་ཡ་ཡོད་རེད་དེ། ཨ་ནི་ག་རེ་ཟེར་ན་ད་གུ་གེ་གཤམ་དེ་ཚོ་ལ་དཀར་མཛོད་མང་པོ་ཡོད་རེད། མཛོད་དེ་ནང་ལོགས་ལ་འབྲུ་རིགས་བཞག་གི་ཡོད་རེད། ཨ་ནི་བཟའ་བཅའ་དེ་གྱད་གང་ག་བཞག་གི་ཡོད་རེད། ཨ་ནི་སྟབས་ཆས་ལ་སོགས་པ་གོན་ཆས་ལ་གང་ག་ལ་འོ་དེ་ལ་བཞག་གི་ཡོད་རེད། དེ་ཚོ་སྒང་ལ་མཛོད་རྐྱང་རྐྱང་རེད། ཨ་ནི་དེ་ཤ་ག་རེ་ཟེར་ན་ཁ་ཅིག་གིས་ད་དེ་གུ་གེ་རྒྱལ་པོའི་དགུན་ཁ་བསྡད་ས་རེད་ཟེར། འདི་འདྲས་རྒྱ་སྐད་ལ་ཏུང་ཀུང་ཏུང་ཀུང་ཟེར་ལབ་ཡོང་གི་འདུག་དངོས་གནས་བྱས་ན་འདི་འདྲས་ད་མ་རེད། ག་རེ་ཟེར་ན་དཀར་མཛོད་རྐྱང་རྐྱང་རེད། མཛོད་རྐྱང་རྐྱང་རེད་མ་འདི། འདི་ནང་ལོགས་ལ་མི་བསྡད་ཀྱི་ཡོད་ན་མེ་བཏང་གི་རེད། ཁོ་ག་རེ་ཟེར་ན་མེ་བཏང་བའི་དུ་བ་གི་དུ་དྲེག་དང་གང་རེ་ཡིན་ན་ཡོང་སྲིད་ཀྱི་རེད། ཅི་གི་ཡོད་མ་རེད། གང་ག་ལོ་དཀར་མཛོད་རྐྱང་རྐྱང་རེད། འོ་ད་ཅ་ལག་དེ་གྱད་ཕུན་སུམ་ཚོགས་པ་འདི་ནང་ལོགས་བཞག་བཞག་ཡོད་རེད། ཨ་ནི་འོག་ལ་ཆུ་དེ་ནི་ས་འོག་ནས་ལེན་ཡ་ཡོད་རེད། ཁོ་སྣང་དག་ཡོད་མ་རེད། ཁོ་སྤྱིར་བཏང་ཟིན་ལབ་ཡིན་ན་ག་རེ་ལབ་དགོས་རེད་ཟེར་ན། ལོ་གཅིག་བཀག་བཞག་པ་ཡིན་ན་ཡང་སྣང་དག་མེད་ཟེར་ཡོད་རེད། གུ་གེ་འདི་ད་གང་ལྟར་རིག་པའི་མཁར་དེ་རྩེ་ལ་འོག་དེ་ནས་དགྲ་དང་ཅིག་འཁྲུག་པ་ཅིག་བྱུང་བ་དང་ལྷག་པར་དུ་དགྲ་མཚོན་ཆེན་པོ་རེད་བ། སྒང་དེ་འོག་དེ་བསྡད་བྱས་ཨ་ནི་ག་རེ་བྱུང་ནས་ལོ་གཅིག་བསྡད་ནས་སྣང་དག་མེད་ཟེར་ཡོད་རེད་བ། འོ་ད་དེ་འདྲས་བྱས་བྱས་ཨ་ནི་གུ་གེ་རྒྱལ་པོ་གི་སྣང་དག་ཡོད་མ་རེད། ཨ་ནི་གུ་གེ་རྒྱལ་པོའི་འཁོར་དེ་གྱད་སྣང་དག་ཡོད་མ་རེད། ད་འོག་གི་འབངས་མི་སེར་དེ་གྱད་ལ་ད་ཁོ་ག་རེ་ཟེར་ན་བརྡབ་གསིག་ཆེན་པོ་བཟོ་གི་རེད་བ། སྐབས་དེ་དུས་ལ་དྭགས་ཀྱི་དམག་མི་སླེབས་བསྡད་ཡོད་རེད། ཨ་ནི་ཁོ་ཚོས་ཅིག་ག་རེ་ནས་བཀོལ་སྤྱོད་དང་ག་རེ་ནས་བྱེད་ཀྱི་རེད་བ། ཨ་ནི་ཁོ་ཚོ་འུ་ཐུག་ཅིག་ག་རེ་བྱས་པ་རེད་ཟེར་ན། རྡོ་གི་མཁར་ཅིག་བརྩིགས་ཡོད་རེད། རྡོ་མཁར་ཅིག་མདུན་དེ་ལ་ག་རེ་ཟེར་ན་སེང་ཁྲི་མཁར་ཟེར་རེད། སེང་ཁྲི་མཁར་ད་ལྟ་སེང་པའི་ཁྲི་རེད་བ། ཁྲི་ཞིག་ར་བརྒྱབ་བྱས་སེང་ཁྲི་མཁར། སེང་ཁྲི་མཁར་ཟེར་ཡ་དེ་ག་རེ་ཟེར་ན་རྡོ་གི་བརྩིགས་བྱས། ད་དེ་ཡང་གུ་གེ་མཁར་དེ་མང་ཆེ་དེ་གྲུ་རོང་གི་གྲུ་གསར་རྐྱང་རྐྱང་རེད་དེ། མདུན་དེ་ལ་མཁར་ཅིག་ག་རེ་ཟེར་ན་མཁར་གྲུ་བཞི་ཆུང་ཆུང་ཅིག་རྡོ་རྐྱང་རྐྱང་གི་བརྩིགས་བསྡད་ཡོད་རེད། ད་དེ་ཡ་མཚན་སྐྱེ་དགོས་ཡ་མི་མང་པོ་ཅིག་ཧ་མ་གོ་བྱས། ད་དེ་ཁྱད་མཚར་ག་རེ་ཡིན་ན་ག་རེ་བྱས་ཡ་ཡིན་ན་དེ་དཀྱིལ་དེ་ལ་འདི་འདྲ་ཅིག་འདུག་གཞན་དག་གང་ག་ལོག་གྲུ་རོང་ཅིག་ཕུག་པ་དང་གང་ག་ལོག་ཅིག་ད་དེ་ཚོ་ཕུག་པ་འདྲུ་ཡ་དང་མང་ཆེ་བ་དེ་ས་ཕུག་ནང་བསྡད་ཀྱི་རེད་བ། ས་ཕུག་ཟེར་ཡ་དེ་ག་རེ་ཟེར་ན་དབྱར་ཁ་བསིལ་པོ་ཡོད་པ་དང་དགུན་ཁ་དེ་ག་རེ་ཟེར་ན་དྲོད་ཆེན་པོ་ཡོད་པ་དེ་འདྲ་གི་ཁྱད་ཆོས་ཡོད་ཙང་མང་ཆེ་བ་དེ་ས་ཕུག་ནང་བསྡད་ཀྱི་རེད་བ། ད་ས་ཕུག་དེ་འདྲུ་ཡ་དང་ཅིག་ས་ཕུག་གི་ལག་རྩལ་དང་ས་ཕུག་འདྲུས་པ་ཡིན་ན་ག་འདྲས་སེ་འདྲུ་དགོས་ཡོད་མེད། ཨ་ནི་ཁང་པའི་དབྱིབས་བཟོས་པ་ཡིན་ན་ག་འདྲས་སེ་བཟོ་དགོས་ཡོད་མེད། མཆོད་ཁང་ག་འདྲས་ཡོད་མེད། ཨ་ནི་རུམ་ཁང་ག་འདྲས་ཡོད་མེད། ཨ་ནི་ཁོང་ཚོ་གཟིམ་ཁང་ག་འདྲས་ཡོད་མེད། དེ་ཚོ་གང་ག་ལོག་ཞིབ་ཅིང་ཕྲ་བ་ད་ཞུ་ཡ་ཡོད་རེད་དེ། ང་ཚོ་ཞིབ་ཅིང་ཕྲ་བ་ཞུ་མ་དགོས་པ་བྱས། ཨ་ནི་ད་དེ་འདྲས་ཅིག་དེ་བྱས་ཡོང་དུས་ཨ་ནི་ད་གུ་གེ་རྒྱལ་པོ་དེ་གྱད་སྒང་རྒྱལ་པོ་དང་ཅིག་འཁོར་དེ་གྱད་སྒང་ལ་བསྡད་བཞག་དུས་ཨ་ནི་ཁོང་ཚོས་མཁར་དེ་བརྩིགས་ཅིག་རྡོ་དེ་བརྩིགས། རྡོ་དེ་གང་ག་ལོག་ག་རེ་ཟེར་ན་ད་ལྟ་གུ་གེ་ཇོ་དྭགས་པོའི་མཁར་ལྐོག་གི་དེ་ག་བ་རེད། ག་ཚོད་ནུབ་ཕྱོགས་ལ་སྤུ་གླིང་ཟེར་ག་རེ་ཟེར་ན་རི་ཅིག་ཡོད་རེད། རི་ནག་པོ་ཅིག་རི་དེ་ནས་ཨ་ནི་བྲག་དེ་ཚོ་རི་དེ་ག་རེ་ཟེར་ན་བྲག་རི་རེད། བྲག་རི་ནག་པོ་དེ་ནས་འདབ་ཚོགས་དེ་དབོར་བྱས་ཨ་ནི་མཁར་དེ་བརྩིགས་ཡོང་དུས་ད་མི་སེར་མང་པོ་ཅིག་བཀོལ་སྤྱོད་བྱས་བྱས་སྐབས་དེ་དུས་ཨ་ནི་མི་སེར་མང་པོ་ཅིག་ལ་ཨ་ནི་ལ་དྭགས་དམག་མི་གིས་ཅིག་གཏད་ལྕག་གཞུ་ཡག་དང་རྒྱག་རྡུང་བྱེད་ཡག་དང་། ཨ་ནི་རྡོ་མང་པོ་ཅིག་དབོར་བྱས་ཡར་བརྩིགས་ཡོང་དུས་ཨ་ནི་རྒྱལ་པོ་དེ་ག་རེ་ཟེར་ན་ཉི་ཟླ་རེ་ཞིག་མཁར་གྱི་རྩེ་ནས་འདུག་མར་གཟིགས་ཡོང་དུས་ཨ་ནི་ཁོང་སེམས་པ་ཞེ་དྲག་སྐྱོ་པོ་ཆགས་ཡོད་རེད། ག་རེ་ཟེར་ན་ཨ་ནི་ཐ་ན་ག་རེ་ཟེར་ན་མི་སེར་ཁ་ཅིག་ཨ་ནི་སྒལ་པ་དེ་ཚོ་རྡོལ། སྒལ་པ་ལ་རྣག་བསགས། ཨ་ནི་ཁ་ཅིག་ག་རེ་ཟེར་ན་སྒལ་པ་རྡོལ་བྱས་སྒལ་པ་ནས་ཅིག་བལྟས་ཡོང་དུས་ཨ་ནི་གློ་བ་དང་སྙིང་དེ་ཚོ་ཅིག་རྡོལ་ཡོང་གི་ཡོད་རྣམ་པ་ཤར་བ། ཨ་ནི་ཁྲག་དང་ཆུ་དང་ཨ་ནི་ཁྲག་ཆུ་དང་ཨ་ནི་དེ་ཚོ་ཆུ་སེར་དང་དེ་ཚོ་ཅིག་ཁེངས་བྱས་དེ་འདྲས་ཅིག་མཐོང་ཡོང་དུས་ཨ་ནི་རྒྱལ་པོ་དེ་ཧང་སངས་བྱས། ད་ཅིག་རྒྱལ་པོ་དེ་ག་རེ་ཟེར་ན་གུ་གེ་ཆོས་རྒྱལ་རེད་བ། ཁོ་ཆོས་ལ་དད་པ་ཡོད་ཀྱོག་ཅིག་ཡིན་ཙང་བྱམས་སྙིང་རྗེ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད་བ། ཁོང་གིས་ག་རེ་ཟེར་ན་ད་རྦད་དེ་ཡ་ང་ཐག་ཆོད་ཅིག་སྙིང་རྗེ་ཐག་ཆོད་ཅིག་སྙིང་རྗེ་སྐྱེས་བྱས། ཨ་ནི་ད་ངས་མི་སེར་ལ་དེ་འདྲས་སྡུག་པོ་བཏང་ན་ཁྱོན་ནས་ཡོང་གི་མ་རེད། ང་རང་ད་འདི་མཁར་འདི་སྒང་བསྡད་ནས་སྣང་དག་ཡོད་མ་རེད་དེ། མི་སེར་དེ་འདྲས་རྦད་དེ་ཀླ་ཀློ་ཨ་ནི་རྦད་དེ་རྟ་ཟོག་སེམས་ཅན་ནང་བཞིན་གྱི་ཅིག་བཀོལ་སྤྱོད་བྱས་བྱས་ཨ་ནི་མནར་བ་ཡིན་ན་ཨ་ནི་ཅིག་དངོས་འབྲེལ་ཁོ་རང་ད་ཅིག་ཨ་ནི་ཅིག་ཧ་ཅང་གི་ཅིག་ཨ་ནི་སྡུག་བསྔལ་དེ་ཤུགས་ཆེན་པོ་ཞིག་མཐོང་ཡོང་དུས་ཨ་ནི་ཁོང་ཨ་ར་མ་ལྡེམ་བྱས། ཁོང་གིས་ཕྱག་གཅིག་ལ་ཨ་ནི་གསེར་གྱི་སྡེར་མ་གང་ཁྱེར། ཕྱག་གཅིག་ལ་དངུལ་གྱི་སྡེར་མ་གང་ཁྱེར་བྱས་ཨ་ནི་མར་བབས་ཡོང་བྱས། ཨ་ནི་ལ་དྭགས་ལ་ལ་དྭགས་དམག་མི་དེ་གྱད་ལ་མགོ་བཏགས་ཞུས་འདུག་བ། མགོ་བཏགས་ཞུས་རྗེས་ག་རེ་བྱས་པ་རེད་ཟེར་ན། ཨ་ནི་གུ་གེ་རྒྱལ་པོ་དང་ལ་མགོ་བཏགས་ཞུས་པ་རེད། དུས་རབས་17པ་ལ་དབུས་གཙང་དུ་དགེ་ལུགས་དང་བཀའ་བརྒྱུད་པར་འགལ་བ་བྱུང་། གུ་གེ་ལ་དགེ་ལུགས་ཤུགས་ཆེ་བས་འབྲུག་པ་དང་ལ་དྭགས་ཀྱིས་བཀའ་བརྒྱུད་པ་ལ་གནོད་བཏང་ནས། འབྲུག་པའི་སྟག་ཚང་བླ་མ་དང་ལ་དྭགས་རྒྱལ་པོ་སེང་གེ་རྣམ་རྒྱལ་གཉིས་ཀྱིས་སེམས་པ་སྦྲེལ་ནས་མངའ་རིས་ཀྱི་དགེ་ལུགས་པའི་ཕྱོགས་གཏོགས་གུ་གེ་རྒྱལ་རབས་རྩ་མེད་དུ་བཏང་། དེ་ལ་སྟག་སེང་གཉིས་ཀྱིས་གུ་གེ་བཅོམ། སེང་དང་ལ་དྭགས་བསྒྲལ་སོང་། གུ་གེ་དམྱལ་བར་གཤེགས་སོང་ཞེས་པའི་སྐོར་གསུངས་ཡོད། འོ་ན་གུ་གེ་རྒྱལ་པོས་ལ་དྭགས་དང་སེང་པ་ལ་མགོ་བཏགས་བྱས་ཚར་རྗེས་ཀྱི་གནས་ཚུལ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། མགོ་བཏགས་ཞུས་ནས་ག་རེ་ཟེར་ན་བསད་ཡོད་མ་རེད། ག་རེ་ཟེར་ན་སླད་ལ་ཁྲིད་ཕྱིན་པ་རེད་བ། རྒྱལ་པོ་དེ་སླད་ལ་ཁྲིད། སླད་ལ་ཁྲིད་བྱས་སླད་ལ་བཟང་བཙོན་ལ་བཅུག་བྱས་ལོ་མི་ཐོག་ཁ་ཤས་ཤིག་བསྡད་ཡོད་པ་དེ་ལོ་རྒྱུས་ནང་ལོགས་ལ་གསལ་ཡོང་གི་འདུག་ག་རེ་ཟེར་ན། ད་གུ་གེ་རྒྱལ་པོ་དེ་དེ་ནས་ཟིན་བྱས་སླད་ལ་ཁྲིད། སླད་ལ་ཁྲིད་བྱས་བཟང་བཙོན་ལ་བཅུག་བྱས་འདུག་བཞག་ཡ། ཨ་ནི་ཁོང་གིས་ད་སྐབས་དེ་དུས་བུ་དང་ཅིག་དེ་ཡོང་གི་རེད་བ། ཨ་ནི་ཁོང་གིས་དེ་སྲས་མོ་སྐུ་ཞབས་ཡོད་རེད། སྲས་སྐུ་ཞབས་ཡོད་རེད། ཨ་ནི་དེ་གྱད་ཆ་ཚང་བྱས་འཁོར་དེ་གྱད་བྱས། ཨ་ནི་ཁ་ཅིག་ད་ཨ་ནི་ཟེར་ཡག་བྱས་ན་ད་གཡོག་མོ་དང་དེ་འདྲས་མང་པོ་ཅིག་རེད་བ། ཨ་ནི་ཁ་ཅིག་ད་ཅིག་ལ་དྭགས་ཀྱི་ཅིག་སྣང་བ་ལ་མ་འགྲོ་བ་དེ་འདྲས་མཐོང་དུས་ཨ་ནི་ཁོང་ཚོ་མཁར་དེ་སྒང་ནས་མར་གཡུག་གི་རེད་ཟེར་གྱི་ཡོད་རེད། དེ་འདྲས་ཅིག་བསད་པ་རེད་ཟེར་གྱི་ཡོད་རེད་ལ། ཡིན་ནའི་ག་རེ་ཟེར་ན་ད་ལ་དྭགས་ཀྱི་ག་རེ་ཟེར་ན་གུ་གེ་རྒྱལ་པོ་རང་ད་དེ་བསད་ཡོད་མ་རེད། དེ་ཕར་ཁྲིད་བྱས་སླད་ལ་བཞག་སླད་ལ་བཞག་བྱས་ཁོ་མི་ཐོག་ད་ཕལ་ཆེར་མི་ཐོག་གསུམ་པ་ཙམ་ལ་ཡིན་པ་འདྲ། དེ་དུས་ནས་བྱས་པ་ཡིན་ན་ཨ་ནི་གཞུག་གུ་འདི་ལ་ག་རེ་ཟེར་ན་ད་དུས་རབས་18རེད་བ། 18ཀྱི་དཀྱིལ་ཙམ་དེ་ 1745དེ་བ་ནས་ 45 46དེ་བ་ལ་ཨ་ནི་གུ་གེ་རྒྱལ་པོ་ག་རྒྱལ་རྒྱུད་མཐའ་མ་དེ་ལ་རྒྱལ་སྲས་པདྨ་རྒྱལ་པོ་ལགས་ཞུ་གི་ཡོད་རེད། རྒྱལ་སྲས་པདྨ་རྒྱལ་པོ་ལགས་གཤེགས་བྱས་ཨ་ནི་ག་རེ་ཟེར་ན་ད་འདི་ང་ཚོ་སྐབས་དེ་དུས་སྡེ་པ་གཞུང་གི་རེད་བ། དགའ་ལྡན་ཕོ་བྲང་སྡེ་པ་གཞུང་གིས་ཧ་གོ་བྱས་ཨ་ནི་དེ་ལ་མྱ་ངན་བྱེད་ཡ་དང་ཨ་ནི་ཅིག་ཞེ་པོ་ཅིག་དེ་བྱེད་དུས་ཨ་ནི་མྱ་ངན་འཁུར་ཡ་དང་དེ་འདྲ་བྱས། ཨ་ནི་ག་རེ་ཟེར་ན་གྲགས་ཅན་གྱི་བླ་མ་མང་པོ་ཅིག་སྐད་བཏང་བྱས་ཨ་ནི་དེ་ཅིག་རེད་བ། ཨ་ནི་ཅིག་ཞབས་བརྟན་བྱེད་ཡ་དང་དེ་འདྲ་ཤུགས་ཆེན་པོ་ཞེ་དྲག་བྱས་ཡོད་རེད་ལྷ་ས་ལ། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ད་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་དེ་ཁོང་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་བ། རྙིང་མའི་བླ་མ་ཆེན་པོ་ཅིག་རེད་བ། ཁོང་དེ་དུས་ཀོང་པོ་དེ་བ་ཅིག་ལ་བཞུགས་འདུག་ཨ་ནི་ཁོང་གིས་ད་ལྟ་བྲིས་པའི་ཕྱག་དཔེ་ནང་ལོགས་གསལ་ཡོང་གི་འདུག་ཁོང་ལ་ཕེབས་ད་ཡིན་གཅིག་མིན་གཅིག་ཕེབས་དགོས་ཀྱི་ཡོད་རེད། ད་རེས་ལྷ་ས་ལ་ང་ཚོ་ཞབས་བརྟན་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་རྒྱལ་པོས་ད་བོད་བཙན་པོའི་རྒྱལ་རྒྱུད་རེད་བ། གུ་གེ་རྒྱལ་པོའི་རྒྱལ་རྒྱུད་མཐའ་མ་དེ་འདུག་བྱས་བྱས་ད་མེད་པ་ཆགས་ཤག་ཨ་ནི་ང་ཚོ་ཞབས་བརྟན་བྱེད་དགོས་ཀྱི་འདུག་ཟེར་དུས་ཨ་ནི་ཁོང་དེ་དུས་ཨ་ནི་ག་རེ་ཟེར་ན་ད་གྲོང་ཆོག་ལ་འདུག་སེ་བཞུགས་བྱས་ཨ་ནི་ཡང་ཕྱག་ལས་ཞེ་པོ་ཅིག་མཛད་འཕྲིན་རྒྱ་ཆེན་པོ་ཞེ་དྲག་བྱས་བྱས་ཕེབས་ཐུབ་མི་འདུག་འོ་འདུག་བྱས་བྱས་ཨ་ནི་དེ་ནས་ག་རེ་ཟེར་ན་པདྨ་རྒྱལ་པོ་རྒྱལ་སྲས་པདྨ་རྒྱལ་པོ་ཞུ་ཡ་དེ་ལ་ཨ་ནི་སྲས་མོ་སྐུ་ཞབས་གཉིས་ལས་བྱུང་མི་འདུག་བ། སྲས་མོ་སྐུ་ཞབས་གཉིས་དེ་གཅིག་དེ་ག་རེ་ཟེར་ན་ལ་དྭགས་རྒྱལ་པོའི་དེ་བྱས་འདུག་ག་ག་རེ་ཟེར་ན་ཨ་ནི་ལ་དྭགས་རྒྱལ་པོའི་ཅིག་མནའ་མ་ལ་ཕྱིན། གཅིག་དེ་ག་རེ་ཟེར་ན་ཡུལ་ཆུང་གཅིག་གི་རྒྱལ་ཆུང་གཅིག་གི་མནའ་མ་ལ་ཕྱིན་བྱས་ད་དེ་ནས་བྱས་བྱས་ཨ་ནི་གུ་གེ་རྒྱལ་པོའི་རྒྱུད་པ་དེ་སྟོངས་པ་རེད། ད་མེད་པ་ཆགས་པ་རེད། གུ་གེ་རྒྱལ་པོའི་རྒྱུད་པ་དེ་མེད་པ་ཆགས་སྟོངས་པ། སྟོངས་ཡག་དེ་ག་དུས་སྟོངས་པ་རེད་ཟེར་ན་དུས་རབས་18ནང་ལོགས་ཀྱི་དུས་རབས་18ཀྱི་དཀྱིལ་ཙམ་ནས་སྟོངས་པ་རེད། གུ་གེ་རྒྱལ་པོའི་གི་དབང་ཤུགས་དེ་མེད་པ་ཆགས་ཡག་དེ་ག་དུས་ཆགས་པ་རེད་ཟེར་ན་དུས་རབས་17པའི་ལོ་རབས་30ནང་ལོགས་ན་ད་དབང་ཤུགས་དེ་རྩ་བརླག་བཏང་བྱས་མེད་པ་ཆགས་པ་དེ་འདྲས་ཆགས་པ་རེད་བ། འོ་ད་དེ་འདྲས་བྱས་ནས་ཨ་ནི་གུ་གེ་རྒྱལ་པོ་ད་འཛམ་བུ་གླིང་ལ་སྐད་གྲགས་ཡོད་པ་ཡ་གླིང་དབུས་མ་ལ་སྐད་གྲགས་ཡོད་པའི་རྒྱལ་རྒྱུད་དེ་ཅིག་རྒྱལ་རྒྱུད་དང་ཅིག་དབང་ཆ་དེ་སྟོངས་ཡག་དེ་དུས་རབས་17པའི་ལོ་རབས་30ཙམ་ནང་ལ་སྟོངས་པ་རེད། ཨ་ནི་རྒྱལ་རྒྱུད་དེ་མེད་པ་ཆགས་ཡག་དེ་ཨ་ནི་དུས་རབས་18ཀྱི་དཀྱིལ་ཙམ་ལ་མེད་པ་ཆགས་བྱས་ཨ་ནི་གུ་གེ་རྒྱལ་པོ་ཟེར་ཡག་དེ་དེ་འདྲས་བྱས་བྱས་ཨ་ནི་ཉམས་ཉེས་སུ་ཕྱིན་པ་རེད། ད་ཡིན་ནའི་ག་རེ་ཟེར་ན་གུ་གེ་རྒྱལ་པོས་ཡིན་ནའི་ད་གུ་གེ་རྒྱལ་པོ་དེ་ལ་དྭགས་ཟིན་བྱས་ལ་དྭགས་ཀྱིས་ལོ་ག་ཚོད་ཟིན་པ་རེད་ཟེར་ན་ལོ་50ལྷག་ཙམ་ཅིག་ཟིན་པ་རེད་བ། 1630ནས་བྱས་བྱས་ 1600འདི་80ལྷག་ཙམ་བར་ལ་ལ་དྭགས་ཟིན་བསྡད་པ་རེད། དེ་ནས་ 1680ལྷག་ཙམ་ལ་ཨ་ནི་ག་རེ་ཟེར་ན་ད་སྡེ་པ་གཞུང་ནས་རེད་བ། དགའ་ལྡན་ཕོ་བྲང་ནས་རྒྱལ་བ་ལྔ་པ་ཆེན་པོ་དང་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་སོག་པོ་ཏཱ་ལའི་ཧན་གྱིས་དམག་བཏང་བྱས་ད་ནི་ག་རེ་ཟེར་ན་སོག་པོ་དགའ་ལྡན་ཚེ་དབང་བཏང་བ་རེད། ཨ་ནི་ད་དེ་དམག་རྒྱབ་བྱས་ཨ་ནི་དེ་འདི་ག་རེ་ཟེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོས་ད་ག་འདྲས་བྱུང་སོང་། སྟོད་མངའ་རིས་ཟིན་ཡག་དེ་ཁྱེད་རང་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་དེ་བྱས་ཤག་དཀའ་ལས་ཞེ་པོ་ཅིག་བྱུང་ཡོད་ཀྱི་རེད་ཟེར་དུས་ཁོས་ག་རེ་ལབ་རེད་ཟེར་ན། ཨ་ནི་སྤུ་རང་ཟེར་ཡག་དེ་ག་རེ་ཟེར་ན་སྤུ་ཧྲེང་ཧྲེང་ཅིག་སྤུ་རྐང་ཅིག་སྤུ་གྲི་ངར་མས་གཏུབ་པ་ནང་བཞིན་ཅིག་ལས་སླ་པོ་རེད་ཤག་ཟེར། སྤུ་རང་དེ་ད། དེ་ནས་རྩབ་རང་སླེབས་དུས་ཏིག་ཙམ་ཁག་བྱུང་ཟེར། རྩྭ་ཧྲང་ཧྲང་ཅིག་ལྕགས་རྐང་ཅིག་ཨ་ནི་སྤུ་གྲི་ངར་མས་གཏུབ་པ་ནང་བཞིན་ཏིག་ཙམ་དཀའ་ལས་བྱུང་ཟེར། བྱས་ཙང་སྤུ་ཧྲེང་ཟེར་ཧ་ར་བཏགས་ཧྲ་འགྲེང་བུ་ཧྲེ་ང་ཧྲེང་སྤུ་ཧྲེང་ཅིག་རྩབ་རང་ལས་རྩྭ་ཧྲེང་ཟེར་ཡ་དང་དེ་ཚོ་གང་ལོག་དེ་ནས་བྱས་བྱས་བྱུང་བ་རེད། ད་ལྟ་གཞུང་ཡིག་ནང་ལོགས་དང་མང་པོ་ཅིག་ནང་ན་སྤུ་རང་ཟེར་གྱི་ཡོད་མ་རེད། ཁ་སྐད་ལ་ད་སྤུ་རང་ཟེར་གྱི་ཡོད་རེད། དེ་སྔོན་གྱི་ལོ་རྒྱུས་དེབ་ཐེར་མང་པོ་ལ་སྤུ་རང་ཟེར་གྱི་ཡོད་རེད། ཡིན་ནའི་ད་ལྟ་སྤུ་ཧྲེང་ཟེར་གྱི་འདུག་རྩྭ་ཧྲེང་ཟེར་གྱི་འདུག་རུ་ཐོག་ཟེར་ཡ་དེ་ག་རེ་འདུག་ཟེར། རུ་ཐོག་དེ་དཀའ་ལས་ཞེ་པོ་འདུག་ཟེར། ལ་དྭགས་ཀྱི་ད་དམག་དེ་ཤུགས་ཆེན་པོ་བྱས་བྱས་ཨ་ནི་རུས་པ་ལུག་གི་མཇིང་པ་རུས་པ་དེ་འཐོག་པ་ནང་བཞིན་ཤ་དེ་རུས་པའི་རུས་གསེང་ག་ས་གར་འཛུལ་བྱས་འཐོག་ཡག་དཀའ་ལས་ཁག་པོ་ཡོད་རེད་བ། དེ་ནང་བཞིན་ལ་དྭགས་དམག་མི་དེ་ཨ་ནི་ལུང་ཁུག་ག་ས་གར་འཛུལ་ག་ས་ག་ལ་ཅིག་ཐིམ་བྱས་བསྡད་བྱས་དུས་ཕ་ ཕུག་པ་ག་ས་ག་ལ་ཟིན། ལུང་ཁུག་ག་ས་ག་ལ་ཟིན། ཨ་ནི་ག་རེ་ཟེར་ན་བྲག་ཅིག་བྲག་ཕུག་དང་ག་ས་ག་ལ་བསྡད་ཅིག་ཨ་ནི་རུས་པ་འཐོག་པ་ནང་བཞིན་དཀའ་ལས་བྱུང་ཟེར། རུ་ཐོག་ཟེར། འོ་དེ་མངའ་རིས་སྐད་ལ་དངོས་གནས་བྱས་ན་རུ་རོག་རུ་རོག་ཟེར་གི་རེད། མངའ་རིས་ཁ་སྐད་བྱས་ན། འོ་དེ་བྱས་བྱས་ཨ་ནི་ད་དེ་ནས་བྱས་བྱས་ཨ་ནི་སྡེ་པ་གཞུང་གི་གཞུང་ཡིག་མང་པོ་ཅིག་ལ་དེ་འདྲས་ཅིག་ཐ་སྙད་དེ་དེ་འདྲས་བྱུང་བ་རེད། ཐ་སྙད་དེ་འགྱུར་ལྡོག་ག་འདྲས་སེ་བྱུང་བ་རེད་ཟེར་ན། འོ་ད་དེ་ནས་བྱུང་བ་དེ་ལོ་རྒྱུས་ཀྱི་དཔང་རྟགས་དེ་གསལ་པོ་ཞེ་དྲག་ཡོད་རེད། འོ་དེ་བྱས་བྱས་ད་སོག་པོ་དེ་ག་རེ་ཟེར་ན། ཁོ་ག་རེ་ཟེར་ན་འབྲོག་པ་རང་རེད་བ། སོག་པོ་ཟེར་ཡ་དེ་འབྲོག་ས་ཅིག་འབྲོག་པའི་འཚོ་བ་སྐྱེལ་ཅིག་བསྡད་མཁན་དེ་འདྲས་ཡིན་ཙང་། སོག་པོ་དེ་གྱད་ཀྱི་ད་སོག་པོ་དགའ་ལྡན་ཚེ་དབང་ཡིན་ནའི་འདྲ། སོག་པོ་དགའ་ལྡན་ཚེ་དབང་གི་དམག་དཔོན་དེ་གྱད་ག་རེ་ཟེར་ན། ད་ལྟ་ཨ་ནི་རྫོང་བཞི་དང་དཔོན་དྲུག་བཙུགས་པ་རེད་བ། ད་ནས་ག་རེ་ཟེར་ན་སྒར་གྱི་ཅིག་ད་སྲིད་གཞུང་དེ་བཙུགས་ས་དེ་ད་ལྟ་སྒར་ཡོད་ས་དེ་ལ། སྒར་ཟེར་ཡ་དེ་ག་རེ་ཟེར་ན་དགའ་ལྡན་ཚེ་དབང་གི་དམག་སྒར་དེ་རེད། དམག་སྒར་ཆགས་ས་དེ་འདི་ལ་སྲིད་གཞུང་དེ་བཙུགས། སྲིད་གཞུང་དེ་ག་རེ་ཟེར་ན་བསྡད་དགོས་རྒྱུ་མཚན་ག་རེ། དངོས་འབྲེལ་བྱས་ན་ད་དེ་དུས་གུ་གེ་ཇོ་བདག་པོའི་མཁར་གོག་ཡོད་རེད། འདི་མིན་པའི་ཨ་ནི་མཁར་མང་པོ་ཡོད་རེད་བ། ཐ་ན་ཅིག་ད་ལྟ་གླང་ཅིག་སེང་གེ་གཙང་པོའི་བཞུར་རྒྱུན། སེང་གེ་གཙང་པོའི་བཞུར་རྒྱུན་ལ་ཡོད་པའི་ར་ལ་མཁར་དམར་ཟེར་མཁར་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་མཁར་འདི་ཚོ་གང་ག་ལོག་ཡག་པོ་ཞེ་པོ་ཅིག་བསྡད་འདུག་བ། ད་དེ་དུས་ད་ལྟ་ག་རེ་ཟེར་ན་མི་དབང་རྟོགས་བརྗོད་དང་དེ་ཚོ་ལོ་རྒྱུས་དེ་ཚོ་ནང་ལོགས་ནས་མཐོང་ཡོང་གི་འདུག་བ། མཁར་དེ་ཚོ་ཡིན་ནའི་སོག་པོ་དེ་ཚོ་ག་རེ་ཟེར་ན་མཁར་ནང་ལོགས་ལ་ཅིག་བསྡད་ཐབས་བྲལ་བ་རེད། ཁོ་ག་རེ་ཟེར་ན་རྟ་སྟོང་ཕྲག་མང་པོ་ཡོད་རེད་བ། རྟ་གསོ་དགོས་རེད་བ། རྟ་ཡི་སྒང་ལ་ཞོན་བྱས་དམག་རྒྱབ་བྱས་འགྲོ་མཁན་ཅིག་རེད་མ་གཏོགས། ཁོ་ཅིག་མཁར་ནང་ལོགས་ལ་ལྷོད་ལྷོད་ཅིག་བསྡད་ཞིང་ཁ་དེ་ཚོ་བཏབ་བྱེད་མཁན་མ་རེད་བ། ཁོ་འབྲོག་པ་རེད་བ། འབྲོག་རྒྱུད་ཅིག་ཨ་ནི་དེ་འདྲས་ཡིན་དུས་ཨ་ནི་ཁོ་ཚོ་མཁར་ནང་ལ་མ་བསྡད་བྱས། ཁོ་ཚོས་ག་རེ་བྱས་པ་རེད་ཟེར་ན་སྒར་ལ་བསྡད་བྱས། སྒར་ལ་དབྱར་ས་དང་དགུན་ས་ཟེར། ཁོ་ག་རེ་ཟེར་ན་འབྲོག་པའི་ལུགས་སྲོལ། སོག་པོའི་འབྲོག་པའི་ལུགས་སྲོལ་རེད་བ། ཅེས་གོམས་གཤིས་ད་ག་རང་ཆགས་བྱས། ཨ་ནི་ཁོ་ཚོ་སྲིད་གཞུང་དེ་ག་རེ་ཟེར་ན་ཁོ་མཁར་ནང་ལོགས་ལ་མ་བསྡད། ཁང་པའི་ནང་ལོགས་ལ་མ་བསྡད། ཁོ་གུར་བརྒྱབ་བྱས་བསྡད་འདུག་ག། བྱས་ཙང་ཨུ་གུར་ཨུ་གུར་ཟེར་ལབ་རེད། ཨུར་གུ་ཟེར། མངའ་རིས་སྐད་ལ་ཨུར་གུ་ཨུར་གུ། དངོས་འབྲེལ་བྱས་ན་ཨུ་གུར་རེད། ཨུ་གུར་སྲིད་གཞུང་། ད་སྲིད་གཞུང་དེ་ག་རེ་ཟེར་ན་གུར་གྱི་ནང་ལོགས་བསྡད་ཙང་ཨུ་གུར་སྲིད་གཞུང་ཟེར་ཆགས་པ་རེད། ཨུ་གུར་སྲིད་གཞུང་ཆགས་དགོས་ཡག་ཅིག་སྒར་འདི་ལ་སྒར་དབྱར་ས་ཅིག་དང་སྒར་དགུན་ས་ཅིག་གཉིས་ཡོད་རེད། སྒར་དབྱར་ས་དང་དགུན་ས་ལ་བསྡད། འདི་ག་རེ་ཟེར་ན་ད་59བར་དུ་ཅིག་སྡེ་པ་གཞུང་གིས་ད་དགའ་ལྡན་ཕོ་བྲང་གི་དབང་སྒྱུར་བྱས་པའི་ཆ་ཚང་ཅིག་ད་སྒར་དཔོན་མང་པོ་ཅིག་བྱུང་ཡོད་རེད། གང་ག་ལོག་ལ་གུར་ནང་ལ་བསྡད་པ་རེད། དེ་རྒྱུ་མཚན་ག་རེ་ཟེར་ན་ཐོག་མ་སོག་པོ་འདི་གྱད་སླེབས་བྱས། སོག་པོས་ག་རེ་ཟེར་ན་སོག་པོའི་ལུགས་སྲོལ་བྱས་བྱས་ཨ་ནི་འབྲོག་སར་བསྡད་པ་ལས་མཁར་དེ་གྱད་གཡུག་དགོས་རེད་བ། དེ་འདྲས་བྱས་ཙང་ཨ་ནི་ག་རེ་ཟེར་ན་མཁར་དེ་གུ་གེ་གི་མཁར་དེ་གྱད་ཡིན་ནའི་འདྲ། ཨ་ནི་གུ་གེ་གི་ཅིག་ཁང་བཟང་དེ་འདྲས་ཡིན་ནའི་འདྲ། གུ་གེ་གི་ཅིག་དེ་ཚོ་ག་རེ་ཟེར་ན་ད་ཅིག་ལྷ་ཁང་དང་ཅིག་མང་པོ་མཆོད་ཁང་དང་དེ་ཚོ་གང་ག་ལོག་ད་ག་ལེ་ག་ལེ་ཉམས་ཉེས་ཕྱིན་པ་རེད། ཁོ་འགྲོ་གི་རེད་བ། མི་བསྡད་མཁན་ལོ་300ལྷག་ཙམ་ཅིག་མི་བསྡད་མཁན་ཡོད་མ་རེད་བ། 1600ནང་ལོགས་ནས་1900ནང་ལོགས་བར་དུ་མི་བསྡད་མཁན་ཅིག་ཡོད་མ་རེད། ཁོ་ག་ལེ་ག་ལེ་བྱས་བྱས་ཉམས་ཉེས་ཕྱིན་བྱས་མེད་པ་ཆགས་འགྲོ་གི་རེད་བ། དེ་ཡིན་ཙང་དེ་འདྲས་བྱས་བྱས་ད་གཞུག་གུ་ལོ་300ནང་ལོགས་ལ་གུ་གེ་རྒྱལ་རབས་དང་གུ་གེ་རྒྱལ་པོས་བཞག་པའི་མཁར་དང་ཅིག་རིག་གནས་དང་ཤུལ་བཞག་དེ་གྱད་ག་ལེ་ག་ལེ་ཉམས་པ་རེད་མ་གཏོགས། ད་ལྟ་མི་མང་པོ་ཅིག་གིས་ད་གུ་གེ་རྒྱལ་རབས་ཟེར་ཡ་དེ་དགོང་མོ་གཅིག་ནང་ལོགས་ལ་མེད་པ་ཆགས་པ་རེད། ད་རྒྱ་སྐད་རྒྱབ་ན་一夜之间没有了 ཟེར་འདི་འདྲས་ལབ་ཀྱི་འདུག་བ། དེ་འདྲས་དེ་ཁྱོན་ནས་མ་རེད། དགོང་མོ་གཅིག་ལ་མེད་པ་ཆགས་སྲིད་ཀྱི་མ་རེད་བ། རྒྱལ་རབས་གཅིག་དེ་ད་ལྟ་ཅིག་ད་ལྡེབས་རིས་དང་དེ་གྱད་མཐོང་ཡ་ཡོད་རེད། ཨ་ནི་གོང་ལ་ཞུས་པ་ནང་བཞིན་ད་གུ་གེ་མངོན་མེད་ཅན་གྱི་དེ་གྱད་ཅིག་ཡོད་རེད། ག་རེ་ཡིན་ནའི་མཐོང་ཡ་ཡོད་རེད། དེ་ཚོ་གང་ག་ལོག་དགོང་མོ་གཅིག་ལ་མེད་པ་ཆགས་ཀྱོག་དེ་ཁྱོན་ནས་མ་རེད། ག་རེ་ཟེར་ན་ལོ་300། ད་ལྟ་ང་ཚོས་ད་ག་རེད་བ། ཁང་པ་གཅིག་ནང་ལོགས་ལ་གལ་སྲིད་མི་བསྡད་མཁན་མེད་ན་ལོ་བཅུ་གྲངས་ཅིག་མི་བསྡད་མཁན་མེད་ཅིག་ཏུ་ཁང་སྟོང་ཅིག་བཞག་པ་ཡིན་ན་ཁོ་ག་ལེ་ག་ལེ་ག་ལེ་ཁང་པ་མཁར་གོག་ཁང་གོག་ཆགས་འགྲོ་གི་རེད་བ། དེ་ནང་བཞིན་རེད་བ། མཁར་དེ་གྱད་གང་ག་ལོག་ག་ལེ་ག་ལེ་མཁར་གོག་ཆགས་ཡ་དེ་གཞུག་གུ་ཨ་ནི་དགའ་ལྡན་ཕོ་བྲང་གི་དབང་སྒྱུར་བྱས་པའི་ལོ་300ནང་ལོགས་ལ་གཞི་ནས་ཨ་ནི་ག་ལེ་ག་ལེ་འདུག་སེ་མེད་པ་ཆགས་པ་རེད། རེད་བ། གཞུག་གུ་ལ་ག་རེ་ཟེར་ན་སོག་པོའི་འབྲོག་པའི་སྲིད་ཀྱི་སྒྲིག་གཞི་དང་ཨ་ནི་གུ་གེ་ཞིང་པའི་སྲིད་ཀྱི་སྒྲིག་གཞི་དང་གུ་གེ་ཞིང་པའི་ཨ་ནི་རིག་གནས་དང་ཅིག་དཔེ་གཞུང་དེ་དང་ཨ་ནི་སོག་པོའི་ཅིག་བྱེད་སྟངས་དང་སོག་པོའི་ཅིག་ཆོས་ལུགས་དད་པ་ཡིན་ནའི་འདྲ། སོག་པོའི་ཅིག་རིག་གནས་དང་སོག་པོའི་ཅིག་གོམས་སྲོལ་དེ་རེད་བ། དེ་གཉིས་བར་གྱི་འགལ་བ་ཞིག་རེད་བ། དེ་གཉིས་བར་གྱི་འགལ་བའི་དབང་གིས་ཨ་ནི་གུ་གེ་ས་ཆ་གུ་གེ་ཅིག་རིག་གཞུང་དང་དེ་ཚོ་གང་ག་ལོག་ག་ལེ་ག་ལེ་ཉམས་ཡག་དེ་ད་འདི་ད་ག་རེ་ཟེར་ན་དེ་གཉིས་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་ཅིག་ཉམས་པ་རེད་མ་གཏོགས་ད་ག་ཚོད་ཅིག་ཐོབ་རྒྱག་སྒོ་རྒྱག་མེད་པ་ཆགས་པ་ཅིག་མ་རེད། དུས་རབས་17པའི་ལོ་རབས་30ཙམ་ལ་གུ་གེ་རྒྱལ་རབས་ཀྱི་དབང་ཤུགས་རྩ་བརླག་ཏུ་སོང་། དེ་ནས་ཕྱི་ལོ་1745ཙམ་ལ་གུ་གེ་རྒྱལ་པོའི་རྒྱུད་པ་མཐའ་མ་པདྨ་རྒྱལ་པོ་སྐུ་གཤེགས་པ་དང་རྒྱལ་རྒྱུད་ཆད། ལ་དྭགས་ཀྱིས་གུ་གེ་ལ་ལོ་50ཙམ་དབང་བསྒྱུར་བྱས། ཕྱི་ལོ་1680ཙམ་ལ་སོག་པོ་དགའ་ལྡན་ཚེ་དབང་གིས་ལ་དྭགས་ཆམ་ལ་ཕབ་ཅིང་མངའ་རིས་སླར་ཡང་དབང་དུ་བསྡུས། དབུ་གུར་སྲིད་གཞུང་བཙུགས་ནས་སྔར་གྱི་མཁར་རྫོང་ཞིག་རལ་དུ་སོང་བའི་སྐོར་གསུངས་ཡོད། ལེ་ཚན་རྗེས་མའི་ནང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུ་གེ་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ་གུ་གེ་དངུལ་མིག་ཅན་གྱི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་དུས་ཐོག་ཏུ་གཟིགས་པར་དགའ་བསུ་ཞུ། གུ་གེ་རྒྱལ་རབས་དེ་ལ་ཨ་ནི་ཆོས་དར་བ་དང་ཆོས་དར་བ་མ་ཟད་ཆོས་ཀྱི་སྒྱུ་རྩལ་དེ་ད་ག་འདྲ་བོ་ཅིག་ཤུགས་ཆེན་པོ་དར་བཞག་བསམ་ཡ་དེ་འདྲས་མཐོང་ཡ་ཡོད་པ། རི་མོ་བྲིས་ཡ་དང་རི་མོ་རྩེར་སོན་པ་དང་རི་མོ་ཅིག་ཡག་པོ་ཅིག་བྲིས་ཐུབ་ཡོད་ན་ཨ་ནི་གྲྭ་པ་བྱས་ཡ་དང་ཨ་ནི་གྲྭ་པའི་ནང་ལོགས་ལ་སྐད་གྲགས་ཡོད་པ།